བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་གནས་མཆོག་རྡོ་རྗེ་གདན་དུ་དད་ལྡན་ཆོས་ཞུ་བ་30000་ལྷག་ཙམ་ལ་གསུང་ཆོས་དང་བཀའ་དབང་། བཀའ་སློབ་སོགས་ཆོས་འབྲེལ་རྒྱ་ཆེ་ཞིག་མཛད་ཡོད་པ་དང་། ལྷག་པར་དུ་ཕྱི་ཚེས་22་དང་23་ཉིན་གཉིས་ཀྱི་རིང་རྒྱ་ནག་སྐམ་ས་ཆེན་པོ་ནས་བཅར་བའི་རྒྱ་རིགས་དད་ལྡན་པ་རྣམས་ཀྱིས་གོང་ས་མཆོག་ལ་གསོལ་འདེབས་ཞུས་དོན་བཞིན། གནས་མཆོག་རྡོ་རྗེ་གདན་གྱི་དུས་འཁོར་ཐང་ཆེན་དུ་རྒྱ་རིགས་གཙོ་བོར་གྱུར་པའི་གི་ཆོས་ཞུ་བ་ཁྲི་ཚོ་འགའ་ཤས་ལ་ཤེས་རབ་སྙིང་པོ་དང་རྡོ་རྗེ་གཅོད་པའི་གི་སྒོ་ནས་ཆོས་འབྲེལ་གསུང་ཆོས་སྩལ་གནང་བའི་གི་རྒྱ་རིགས་ཚོ་ལ་ད་གནད་འགག་དང་འབྲེལ་བའི་སྐོར་ལ། རྡོ་རྗེ་གདན་ནས་ང་ཚོའི་ཆེད་གཏོང་གསར་འགོད་པ་པ་སངས་ཚེ་རིང་ལགས་དང་ང་ཚོའི་གཏམ་གླེང་ཞེས་པ་གི་ལེ་ཚན་གཙོ་སྐྱོང་བ་སྒྲོལ་དཀར་ལགས་རྣམ་པ་གཉིས་གདན་འདྲེན་ཞུས་ནས་གླེང་མོལ་བྱེད་ཀྱི་ཡིན། རྣམ་པ་གཉིས་ང་ཚོ་དེ་རིང་ལས་རིམ་ནང་ཕེབས་པར་བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་གནང་། པ་སངས་ཚེ་རིང་ལགས། ད་དང་པོ་ཁྱེད་ཕ་གི་ས་གནས་ས་ཐོག་རང་ལ་ཡོད་དེ་རེད། ཁ་སང་ཕྱི་ཚེས་22་དང་23་གཉིས་ལ་ད་རྒྱ་རིགས་དད་ལྡན་དེ་ཚོ་ལ་ཅིག་ཆོས་འབྲེལ་བྱས་ནས་ད་ད་ལྟ་ཅིག་ཡོངས་སུ་མཇུག་སྒྲིལ་གནང་པ་ཅིག་རེད་ག་ག་འདྲ་རེད། ད་ལྟ་བར་དུ་གནས་ཚུལ་བྱུང་བ་ཁྱེད་ཀྱིས་མདོ་ཙམ་ཅིག་ངོ་སྤྲོད་ཞིག་གནང་རོགས་བྱེད་དང་། ལགས་རེད། རྡོ་རྗེ་དགྲ་འདུལ་ལགས། ཨ་ནི་ད་རིང་ད་ཉི་མ་མཐའ་མ་དེ་ཆགས་ཡོད་རེད། ཏ་རིག་23། ཨ་ནི་འདི་གསུང་ཆོས་དབུ་འཛུགས་དེ་ད་ཏ་རིག་22་དང་23་རེད། འདི་ཡ་ད་ལྟ་གསོལ་འདེབས་ཞུ་མཁན་གཙོ་བོ་ད་ད་ལྟ་རྡོ་རྗེ་ལགས་ཀྱིས་གསུངས་པ་ནང་བཞིན། རྒྱ་ནག་སྐམ་ས་ཆེན་མོ་ནས་ཕེབས་པའི་རྒྱ་རིགས་ཁག་ཅིག་དང་། དེ་ནི་ཨ་ནི་དེ་མ་ཡིན་པའི་ད་ཅིག་གི་རྒྱལ་ཁབ་གཞན་པ་ལ་བཞུགས་མཁན་ད་རྒྱ་ནག་གི་རྒྱ་མི་རིགས་ཀྱི་དད་ལྡན་ཆོས་ཞུ་བ། ད་ཁོ་རང་ཚོས་ཀྱི་ཡ་གསོལ་འདེབས་ཞུས་པ་བཞིན། ད་ཉི་མ་གཉིས་དེ་རིང་ལ་ད་ལྟ་གཙོ་བོ་ཤེས་རབ་སྙིང་པོ་དང་། དེ་ནི་རྡོ་རྗེ་གཅོད་པའི་གི་བཀའ་ཁྲིད་སྩལ་གནང་མཛད་ཡོད་པ་རེད་ལགས། ལགས་སོ། ད་ད་ལྟ་ཅིག་གསུང་ཆོས་ཕལ་ཆེར་ཟླ་བ་གཅིག་ལྷག་ཙམ་རིང་གི་ཅིག་འདྲ་མིན་སྣ་ཚོགས་ཅིག་དེ་འདྲ་གནང་ཡོད་རེད། ད་ད་ལྟ་ང་ཚོས་ཀྱི་དེ་རིང་གླེང་གཞི་གཙོ་བོ་དེ་རྒྱ་རིགས་དད་ལྡན་དེ་ཚོ་ལ་ཅིག་གནད་འགག་གང་འདྲ་འདྲ་པོ་ཅིག་ཡིན་མིན་ཐོག་ནས་བཤད་ཀྱི་ཡོད་རེད། ཁྱེད་ཀྱིས་ད་ཅིག་གནས་ཚུལ་ཤེས་ཡ་ལ། རྒྱ་རིགས་དད་ལྡན་པ་ཅིག་ད་ལན་ག་ཚོད་ཙམ་འདྲ་པོ་ཅིག་སླེབས་ཡོད་ན། ད་ལྟ་ཕ་གི་ཆོས་ཞུ་བ། ལགས་རེད། ད་རིང་ད་གཙོ་བོ་རྒྱ་རིགས་ནང་ལོགས་ལ་ད་ཅིག་གི་གྲངས་ཀ་ཏག་ཏག་ད་ཞུ་ཐུབ་མི་འདུག་སྟེ། ད་དེའི་ནང་ལོགས་ལ་ཕལ་ཆེར་ཚོད་དཔག་འདྲ་བོ་བྱས་པ་ཡིན་ན་ཕལ་ཆེར་1000་མ་ཟིན་ཙམ་འདྲ་བོ་ཡོད་ས་རེད། ལགས་འོང་། ཨ་ནི་དེའི་ནང་ལོགས་ནས་ད་ཅིག་གི་ཕལ་ཆེ་བ་ད་ཅིག་གི་གཞོན་སྐྱེས་ཤ་སྟག་འདྲ་བོ་ཅིག་ད་མཐོང་ཡ་འདུག་ལགས་འོང་། ད་རེས་ཀྱི་དེའི་ནང་ལོགས་ལ། ལགས་སོ། ད་གཞོན་སྐྱེས་ཤ་སྟག་མཐོང་ཡ་འདུག་གསུང་གི་འདུག་ད་ལྟ་དེ་སྒྲོལ་དཀར་ལགས་ཀྱིས། ཁྱེད་ཀྱིས་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དེ་ཚོ་ང་ཚོའི་ལས་རིམ་ནང་བཏང་གི་ཡོད་རེད། ཨ་ནི་བཀའ་སློབ་ག་རེ་ག་རེ་ཕེབས་ཀྱི་ཡོད་མེད་ད་ཅིག་གནས་ཚུལ་མང་པོ་ཅིག་མཁྱེན་གྱི་ཡོད་རེད། ད་རྒྱ་རིགས་དེ་ཚོ་ལ་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ཕེབས་ཡ་གི་གཙོ་བོ་ག་རེ་འདྲ་པོ་ཅིག་ཐོག་ནས་གནང་གི་ཡོད་ན། ལགས། ད་ད་རེས་གནས་མཆོག་རྡོ་རྗེ་གདན་ལ་ཡང་རྒྱ་མི་རིགས་ཀྱི་ཆོས་ཞུ་བ་གཙོ་བོར་གྱུར་པའི་དད་ལྡན་ཆོས་ཞུ་བ་ཚོ་རྒྱལ་བ་རིན་པོ་ཆེ་ནས་ད་གོང་ལ་རྡོ་རྗེ་དགྲ་འདུལ་ལགས་ཁྱེད་རང་གིས་ངོ་སྤྲོད་གནང་སོང་། ཤེས་རབ་སྙིང་པོ་དང་ནི་རྡོ་རྗེ་གཅོད་པའི་ཆོས་འབྲེལ་འདུག་སེ་གནང་ཡོད་རེད། ཆོས་འབྲེལ་ཉིན་དང་པོའི་སྐབས་ལ་ད་ལྟ་རྡོ་རྗེ་གཅོད་པའི་ནི་ཆོས་འབྲེལ་འདི་དངོས་སུ་དབུ་འཛུགས་མ་གནང་གོང་ལ་རྒྱལ་བ་རིན་པོ་ཆེ་ནས་ཡང་བཀའ་སློབ་ནི་ཁག་ཅིག་ཕེབས་ཡོད་དུས། ངས་འདི་ནང་ལོགས་ནས་དོ་སྣང་ཆེ་ཤོས་བྱུང་ཡ་དེ་ད་ད་རེས་ནི་རྒྱ་མི་རིགས་ཀྱི་ཆོས་ཞུ་བ་ཡིན་ནའི་བརྒྱ་ཕྲག་ཁ་ཤས་ནི་འདུག་སེ་ཕེབས་ཡོད་རེད་བ། ད་ལྟ་གོང་ལ་པ་སངས་ཚེ་ལགས་ཀྱིས་ངོ་སྤྲོད་གནང་སོང་། འདིའི་ནང་ལོགས་ནས་མང་ཆེ་འདི་གཞོན་སྐྱེས་རེད་ཤག་གསུང་གི་འདུག་ཨ། ངས་ལེ་ཚན་ནང་ལོགས་ལ་ད་འབྲེལ་ཡོད་ཀྱི་མི་སྣར་བཀའ་འདྲི་ཞུས་པའི་བརྒྱུད་རིམ་ནང་ལོགས་ལ་ད་རེས་ནི་གནས་མཆོག་རྡོ་རྗེ་གདན་ལ་ཡང་རྒྱ་ནག་སྐམ་ས་ཆེན་པོ་རང་ནས་གཞོན་སྐྱེས་ཀྱི་ཡང་ཆོས་ཞུ་བ་ག་ལ་གང་འཚམ་ཅིག་ཕེབས་ཡོད་པ་གསུང་གི་ལ། ཁོ་རང་ཚོའི་ཐུགས་སྣང་ཆེན་པོ་ཞེ་དྲག་ཅིག་གི་ཐོག་ནས་ཨ་ནི་གསུང་ཆོས་ཞུས་གནང་ཡ་ད་དེ་འདྲ་ཅིག་གནང་གི་ཡོད་དུས། རྒྱལ་བ་རིན་པོ་ཆེ་ནས་བཀའ་སློབ་ནང་ལོགས་ལ་དམིགས་བསལ་གྱི་ཆོས་འབྲེལ་ཉིན་དང་པོའི་སྐབས་ལ་ཨ་ནི་རྒྱ་ནག་དེ་ཡིན་པ་ཡིན་ན་ཕ་མེས་ནས་ཨ་ནི་ནང་པའི་རྒྱལ་ཁབ་ཅིག་ཆགས་བསྡད་ཡོད་རེད། དེའི་ནང་ལོགས་ནས་ཡང་ལེགས་སྦྱར་གྱི་ཆོས་བརྒྱུད་ད་དར་སྔ་ཤོས་ཀྱི་ཡུལ་གྲུ་གཅིག་ཡིན་དུས་ཀ་ནས་ཨ་ནི་མི་རིགས་ག་འདྲ་ཅིག་ཡིན་པ་ཡིན་ནའི་མི་རིགས་དེའི་རིག་གཞུང་ནང་ལོགས་ལ་ཆོས་ལུགས་ཀྱི་ཤུགས་རྐྱེན་དེ་ཆེན་པོ་ཞེ་དྲག་ཅིག་གི་ཐེབས་ཡོད་པ། དེའི་ནང་ལོགས་ནས་ད་དཔེ་མཚོན་འདི་བཞག་གནང་སོང་། དམིགས་བསལ་ད་རྒྱ་ནག་ནང་ལོགས་ལ་ཡིན་པ་ཡིན་ན་ལོ་རབས་60འི་ནང་ལོགས་ལ་ནི་རིག་གནས་གསར་བརྗེ་ཆེན་མོའི་ལས་འགུལ་ཟེར་ཡ་དེ་ཐོན་ཡོད་རེད་ལ། ད་ལས་འགུལ་འདིའི་ཁྲོད་ནས་ནི་ང་རང་ཚོ་ད་བོད་པའི་རིག་གཞུང་དང་མང་པོ་ཅིག་ལ་གཏོར་བཤིག་ཕྱིན་པས་མ་ཚད། རྒྱ་མི་རིགས་ཁོ་རང་ཚོའི་རིག་གཞུང་ལ་ཡིན་པ་ཡིན་ནའི་ལས་གཏོར་བཤིག་ཚབས་ཆེན་པོ་ཅིག་ཕྱིན་ཡོད་དུས། རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ནང་ལོགས་ལ་ངས་ཅིག་དམིགས་བསལ་གྱི་བག་ཆགས་ཡོང་ཡ་ཅིག་གི་འདི་ཅིག་བཀའ་གནང་སོང་། རེད། ད་འདས་ལོ་ངོ་སྟོང་ཕྲག་གི་ནི་བག་ཆགས་ཡོད་པའི་འདི་གི་ད་ཆོས་ལུགས་ཅིག་གི་ནང་ལོགས་ལ་ནི་ སྟབས་བདེ་པོ་བྱས་བྱས་འགྱུར་བ་ཅིག་བཏང་ཐུབ་ཡ་ཅིག་མེད་པ་འདི་འཇིག་རྟེན་གྱི་ཆོས་ཉིད་ཅིག་གི་ཆགས་བསྡད་ཡོད་པ། འདིའི་ཐོག་ནས་ད་རྒྱལ་བ་རིན་པོ་ཆེ་ནས་ནི་ནང་ཆོས་སློབ་སྦྱོང་བྱེད་ཡ་འདི་གནད་འགག་ཡིན་པ་འདི་ད་བཀའ་དཔེ་འདི་རྒྱུན་དུ་ནས་གནང་གི་ཡོད་ལ། ད་རེས་དམིགས་བསལ་གྱི་ཡང་རྒྱ་མི་རིགས་ཀྱི་ཆོས་ཞུ་བ་ཚོ་འདི་ཡང་བཀའ་སློབ་ཟབ་མོ་ཅིག་གནང་སོང་། ལགས་སོ། ཕལ་ཆེར་རྡོ་རྗེ་དགྲ་འདུལ་ལགས་ཁྱེད་རང་གིས་ཐུགས་སྣང་བྱུང་གནང་ཡོད་ཀྱི་རེད། ད་ལྟ་རེད། ད་ཁྱེད་གསུངས་པ་ནང་བཞིན་ཅིག་རེད། རིག་གནས་གསར་བརྗེའི་སྐབས་སུ་ཅིག་རྩ་མེད་བཟོ་ཐབས་འབད་རྩོལ་ཅིག་གནང་ཡོད་རེད་དེ། ད་དེ་ལས་དོན་འགྲུབ་ཡོད་ཐུབ་ཡོད་མ་རེད། ད་ཏེང་ཞའོ་ཕིང་གི་རྗེས་ལ་ད་ལྟ་ཅིག་རྒྱ་ནག་དེ་སྒོ་ཕྱེ་ཡ་རེད། ཨ་ནི་བཅོས་བསྒྱུར་དང་ཕྱིན་པ་དང་མཉམ་དུ་ལ་ད་ལྟ་ཅིག་རྒྱ་ནག་ནང་ལོགས་ལ་ནང་ཆོས་བསྐྱར་དར་གྱི་དེ་འདྲའི་གི་ཡང་ཅིག་དུས་ཚོད་ཅིག་སླེབས་རེད་ཟེར་གི་དེ་འདྲ་ཅིག་འདུག་ད་ལྟ་འདི་པ་སངས་ཚེ་རིང་ལགས་ཁྱེད་ཀྱིས་ན་གཞོན་དེ་འདྲ་ཅིག་གསུངས་ཡོང་དུས། ད་ན་གཞོན་དེ་ཚོ་ད་ལན་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་དང་བཅར་བ་དེ་ཚོ་ཁྱེད་ཀྱིས་རྒྱུས་ལོན་བྱས་པ་ཡིན་ན། ད་ཁོང་ཚོ་ཚང་མ་དངོས་གནས་ནང་ཆོས་ལ་དབྱིངས་ཞེ་པོ་དེ་འདྲ་ཅིག་སླེབས་པ་ཡིན་ན། ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡང་ཅིག་དཔེ་དེ་ཡིད་དབང་འདྲ་པོ་འཕྲོག་ནས་སླེབས་ནས་དེ་འདྲ་འདྲ་པོ་ཅིག་ཁོང་ཚོ་གིས་ཅིག་ཤེས་འདོད་ཅིག་ཡོད་པའི་ཐོག་ལ་སླེབས་པ་ཡིན་ན། ཁོ་རང་ཚོ་རྩ་ལ་ཁོ་རང་ཚོ་གི་གནད་དོན་གྱི་ཐོག་ལ་ཁྱེད་ཀྱིས་རྒྱུས་ལོན་ཅིག་བྱས་ན་ག་རེ་འདྲ་པོ་ཅིག་ཡོད་ན། ལགས་རེད། གཙོ་བོ་ད་ད་རེས་ཅིག་ཁོ་རང་ཚོ་ཕེབས་ཡས་དེ་ཅིག་གི་ད་ཅིག་ང་རང་ཚོ་ད་ཅིག་གི་སྐྱབས་སུ་མཆི་ཙམ་མེད་པ། ད་གཙོ་བོ་ད་ནང་པའི་ཆོས་ལ་ཁོ་རང་ཚོས་ཀྱི་བརྟག་དཔྱད་བྱས་ནས། ནང་པའི་ཆོས་ལ་བརྟག་དཔྱད་བྱས་ནས་ད་ཁོ་རང་ཚོས་ཀྱི་དབྱིངས་སླེབས་ནས། ད་དེ་འདྲས་བྱས་ནས་ད་ཁོ་རང་ཚོས་ཀྱི་ཤེས་པའི་ཐོག་ནས་ད་ནང་ཆོས་ལ་དད་པ་སྐྱེས་ནས། ད་ཁོ་རང་ཚོས་ད་རེས་གཙོ་བོ་ཆེད་མངགས་ཨ་ནི་གནས་མཆོག་རྡོ་རྗེ་གདན་ལ་ཨ་ནི་སྐུ་མདུན་གྱི་ད་ལྟ་གསུང་ཆོས་ཞུ་བར་བཅར་འདུག་ལགས་འོང་། ལགས་སོ། ད་ད་ལྟ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་ལ་ད་ལྟ་རྒྱ་རིགས་དེ་ཚོ་ལ་དམིགས་པའི་གི་ཉིན་དང་པོ་ཕྱི་ཚེས་22ཉིན་མོ་ལ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་རིགས་དེ་ཚོ་ལ་ག་རེ་གསུངས་ཡོད་མེད་སྐོར་ལ་ད་བཀའ་སློབ་དུམ་བུ་ཅིག་ང་ཚོས་ཅིག་བཏང་གི་ཡིན། ཨ་ནི་དེ་ནས་ནི་མུ་མཐུད་སྒྲོལ་དཀར་ལགས་དང་བཀའ་མོལ་ཞུ་གི་ཡིན། གཞན་ད་རྒྱ་ནག་ཞེས་བོད་ལ་ནང་ཆོས་མ་དར་གོང་ནས་རྒྱ་ནག་ལ་ཡང་ནང་ཆོས་དར་ཚར་རེད། ད་དེ་འདྲ་ཡིན་དུས་གང་ལྟར་རྒྱ་ནག་ད་ནང་ཆོས་དར་ཡག་ཕལ་ཆེར་སྔ་ཤོས་ཤིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་རིང་ཁ་སང་དངོས་ཡོད་གནས་ཚུལ་ལ་ཡ་རྒྱ་མི་རིགས་འཛམ་བུ་གླིང་ཅིག་ས་གནས་ལུང་པ་འདྲ་མི་འདྲ་ལ་ཡོད་པ་དེ་ཚོ་གྲས་ཅིག་ཚོགས་པ་སྐྱིད་སྡུག་ཆེན་པོར་བརྗོད་པ་ཡིན་ན་དེ་ཕལ་ཆེར་ནང་པའི་ལྷ་ཁང་རེ་རེ་ཕལ་ཆེར་ཡོད་རེད། བྱས་གང་ལྟར་ད་རྒྱ་རིགས་དཔེར་ན་མ་ལེ་ཤི་ཡ་དང་ཨ་ནི་ཨིན་ཌོ་ནེ་ཤི་ཡ་དང་དེ་ཚོ་ཨ་ནི་རྩ་བའི་ལུང་པའི་ཆོས་བརྒྱུད་ཁག་ཁག་རེད། རེད་དེ་ཡིན་ནའི་རྒྱ་རིགས་ཡོད་ས་དེ་ནང་ཆོས་ཡང་ཡོང་བསྡད་ཀྱི་འདུག་ག་ན་དེ་འདྲ་རེད། ས་དེ་འདྲ་ཡིན་དུས་རྒྱ་མི་རིགས་ཀྱི་བསམ་བློའི་ནང་ལ་རང་བཞིན་ལྷན་སྐྱེས་ཀྱི་ཨ་ནི་ནང་ཆོས་ཟེར་ལབ་ན་དཔེ་སེམས་ཐག་ཉེ་པོ་ཡོད་བསྡད་པ་ཅིག་ཆགས་བསྡད་འདུག་ག་བྱས་ནས་ད། རྒྱ་རིགས་ཚོ་ལ་ཆ་བཞག་ན་སངས་རྒྱས་པའི་ཆོས་དེ་ཨ་ནི་ཕ་མེས་ནས་ཡོད་བསྡད་པའི་ཆོས་ཆགས་བསྡད་ཡོད་རེད། ཆོས་བསྒྱུར་བའི་སྐད་ཆ་མ་རེད། ཕ་མེས་ནས་ཡིན་པ་རེད། སྔ་མོ་ང་54ལོ་ལ། 54འི་ཟླ་བ་10པའི་ནང་ལ་ཡིན་པ་ཡོད། པེ་ཅིན་མར་སླེབས་པ་རེད། དེ་ནས་ཨ་ནི་དེ་ལྟ་སྐོར་བྱས་བྱས། རྒྱ་ནག་གི་ཨ་ནི་ཞིང་ཆེན་མངའ་སྡེ་ཁ་ཤས་ཤིག་སླེབས་པ་རེད། ནང་པའི་ལྷ་ཁང་མང་པོ་ཞིག་མཐོང་མང་པོ་མཐོང་ཡག་འདུག་ག་ཨ་ནི་པེ་ཅིན་རང་ལ་ཆ་བཞག་ནས་མི་སྔ་མོ་དང་བོད་ཀྱི་བླ་ཆེན་དེ་འདྲ་དང་འབྲེལ་བ་ཞེ་པོ་བྱུང་བྱས། མི་གི་པེ་ཅིན་ཡང་ད་མི་གི་ཡང་ད་དེ་ཞིག་འདུག་ག་གོ་ས། མི་གི་མཆོད་རྟེན་ཞིག་འདུག་ག་དེ་ནང་ལ་ཡ་འཇིགས་བྱེད་སྐུ་ཞིག་འདུག་ག་ང་ད་གསལ་པོ་དྲན་གི། དེ་ནི་སྔ་མོ་ནས་འབྲེལ་བ་ཞེ་པོ་ཡོད་བསྡད་པ་ཞིག་དང་ཨ་ནི་གང་ལྟར་ད་སངས་རྒྱས་པའི་ཆོས་བྱེད་མཁན་ཞིག་ཆགས་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ད་བར་སྐབས་རིག་གནས་གསར་བརྗེ་ལ་སོགས་པ་དེ་ཚོའི་སྐབས་ལ་ད་ཆོས་ལུགས་ཚང་མ་ལོག་ལ་བོད་ཀྱི་ད་རྨོངས་དད་ལ་བརྩིས་བྱས་བོད་ཀྱི་བདེ་སྐྱིད་དེ་ཕར་མེད་པ་བཟོ་ཡག་གི་དྲག་གནོན་ཤུགས་ཆེན་པོ་བྱུང་ཡོད་རེད། རེད་དེ་ཡིན་ནའི། འདི་ཆོས་ཉིད་རེད་པ། མིའི་སེམས་ནང་ལོགས་ལ་ལོ་སྟོང་ཕྲག་རིང་གི་བག་ཆགས་ཤུགས་ཆེན་པོ་ཞིག་ཡོད་བསྡད་པ་ཡིན་ན་དེ་ཕྱིའི་གནོན་ཤུགས་ཀྱི་ཐོག་ནས་འགྱུར་བ་བཏང་ཐུབ་ཡ་ཡོད་མ་རེད། ད་དེ་འདྲ་ཡིན་དུས་ད་རིག་གནས་གསར་བརྗེ་གཞུག་གུ་འགྲིལ་ཨ་ནི་ཏེང་ཞའོ་ཕིང་ འགོ་ཁྲིད་ཡར་སླེབས། ཁོ་ཅིག་དངོས་ཐོག་བདེན་འཚོལ་རུ་འདུག་ཟེར་ནས་འགྲོ་བསྡད་དུས་ད། རྒྱ་ནག་མི་མང་ཚོའི་ཆོས་དད་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་བསྡད་པ་ཅིག་ད་ཁོ་མངོན་ཡོང་གི་འདུག་ག། བྱས་ཙང་ཡ་སངས་རྒྱས་ཀྱི་ཆོས་ལུགས་གཞན་དག་ཡ་སྐྱབས་སུ་ཡོང་གི་ཡོད་རེད་ལ། ཨ་ནི་ལྷག་པར་ནང་པ་སངས་རྒྱས་པའི་ཆོས་ད་སྐྱབས་སུ་ཡོང་བསྡད་ཀྱི་ཡོད་རེད། ཕལ་ཆེར་ང་ལོ་ཕལ་ཆེར་གསུམ་བཞི་ཞིག་གོང་ལ་ཡིན་པ་ཡོད། པེ་ཅིང་གི་ཕལ་ཆེར་པེ་ཅིང་大学མིན་འགྲོ། ཕལ་ཆེར་རེད། པེ་ཅིང་大学གི་རྒྱ་ནག་ནང་ལ་ནང་པ་ག་ཚོད་ཡོད་མེད་ཞིབ་འཇུག་བྱས་ནས། དེ་ནི་དེ་དུས་ས་ཡ་300ལྷག་ཟིན་ཐུབ། ད་བར་སྐབས་ད་ཡང་ངས་ངོ་ཤེས་པ་ཚོས་ལབ་ན་ཕལ་ཆེར་ས་ཡ་400ཙམ་ཅིག་ད་ཡོང་བསྡད་འདུག་ག། ཅེས། ད་སངས་རྒྱས་པའི་ཆོས་ད་ཕ་མེས་ནས་མར་ཡོད་བསྡད་པ་དེ་ཁོ་རང་བཞིན་གྱིས་དེ་ཡང་དད་མོས་བྱེད་ཐབས་ཅིག་ཁོ་ཡོང་བསྡད་ཀྱི་ཡོད་རེད། ད་སྒྲོལ་དཀར་ལགས། གོང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་རིགས་དད་ལྡན་ཚོ་ལ་ད་ཆེད་དུ་དམིགས་ནས་གསུངས་པའི་གི་དུམ་བུ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། ཁྱེད་ཀྱི་སྔོན་ལ་ད་གིན་ན་གཞོན་མང་པོ་ཅིག་ཡོད་པ་དེ་འདྲ་ཅིག་གསུངས་སོང་། ཨ་ནི་དེ་དང་མཉམ་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རྒྱ་ནག་ནང་ལོགས་ལ་རྒྱ་མི་ད་ནང་ཆོས་རྗེས་འཇུག་པ་ད་ཅིག་ས་ཡ་300ལྷག་ཙམ་ཅིག་གསུང་གི་ཡོད་རེད། ཨ་ནི་ཡང་400ཙམ། ད་ད་ལྟའི་སྐབས་སུ་400ཙམ་ཡར་དེ་འདྲ་ཅིག་འཕར་སོང་ཡོད་རེད་གསུང་གི་འདུག། ད་ད་ལྟ་དྲི་བ་ཆེ་ཤོས་གཅིག་དེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཀྱི་དགོངས་པ་དེ་ཇི་མ་ཇི་བཞིན་ད་རྒྱ་ནག་ནང་ལོགས་ལ་ག་ཚོད་ཙམ་ཅིག་རྟོགས་ཐུབ་ཀྱི་ཡོད་རེད། ད་ད་ལ་བཙན་བྱོལ་ནང་ལོགས་ལ་ཁོང་ཚོ་རྡ་རམ་ས་རེད། ག་ས་ག་ནས་ཅིག་མང་པོ་ཅིག་ཕེབས་འོང་གི་ཡོད་རེད། རྒྱ་ནག་སྐམ་ས་ཆེན་པོ་རང་ནས་དད་ལྡན་ས་ཡ་300ནས་400བར་དུ་ཡོད་པ་དེ་ནང་བཞིན་ཅིག་གི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཀྱི་དགོངས་པ་དངོས་གནས་ཅིག་ཡག་པོ་རྟོགས་ཐུབ་ནས་དེ་འདྲ་འདྲ་པོ་ཅིག་ཡོད་ན་མེད་ན། ལོང་། ད་དེ་ད་ལྟ་ཆ་བཞག་པ་ཡིན་ན་ད། དེང་དུས་ཀྱི་ད་ཚན་རིག་ལག་རྩལ་ཞེ་དྲག་ཅིག་གི་ད་འཕེལ་རྒྱས་མྱུར་པོའི་དུས་ཚོད་ཅིག་གི་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་ཀ་ནས་ད་དྲ་རྒྱ་དང་བརྒྱུད་ལམ་མང་པོ་ཅིག་གི་ཐོག་ནས་རྒྱལ་བ་རིན་པོ་ཆེ་གི་ད་བཀའ་སློབ་ཡིན་ནའི་རེད། གསུང་ཆོས་གནང་པ་དང་མང་པོ་ཅིག་རྒྱ་ནག་ནང་ལོགས་ལ་འདུག་སེ་འགྲོ་ཐུབ་ཀྱི་ཡོད་ས་རེད། གང་ཡིན་ཞུས་པ་ཡིན་ན་དེའི་སྔོན་ལ་རྒྱལ་བ་རིན་པོ་ཆེ་གི་སྐུའི་གསུང་སྒྱུར་ད་ད་རེས་ནི་ཆོས་འབྲེལ་ཉིན་གཉིས་སྐབས་ལ་སྐུའི་གསུང་སྒྱུར་གནང་མཁན་འཇམ་དབྱངས་རིན་ཆེན་ལགས་ལ་བཀའ་མོལ་ཅིག་ཞུ་མྱོང་ཡོད། འཇམ་དབྱངས་རིན་ཆེན་ལགས་ཀྱིས་ད་ག་གསུང་གི་ཁོ་རང་ཚོ་དང་ད་དགའ་ལྡན་ཕོ་བྲང་ཡིག་ཚང་རང་ནས་ནི་ཐུགས་སྣང་ཆེན་པོའི་ཐོག་ནས་ད་རྒྱ་མི་རིགས་ཀྱི་ཆོས་ཞུ་བ་དང་རྒྱ་ནག་སྐམ་ས་ཆེན་པོ་དམིགས་གནང་པའི་ཐོག་ནས་ནི་ནང་ཆོས་ངོ་སྤྲོད་གནང་ཡ་ད་དེ་འདྲ་མང་པོ་ཅིག་གིས་ད་བརྙན་པར་བཟོས་གནང་ཡིན་ནའི་རེད། ད་དེ་འདྲ་ཅིག་གནང་གི་འདུག་ང་དེའི་ཕྱག་ལས་དེའི་ནང་ལོགས་ལ་ཡིན་པ་ཡིན་ན་རྒྱལ་བ་རིན་པོ་ཆེ་གི་ད་གསུང་ཆོས་གཅིག་པུ་མ་ཡིན་པ་ཡང་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཞབས་སོར་འཁོད་གནང་པ་དང་ནི་སློབ་གྲྭ་དང་ད་མི་མང་དམངས་ལ་བཀའ་སློབ་གནང་ཡ་ད་དེ་འདྲའི་ནང་ལོགས་ནས་རྒྱལ་བ་རིན་པོ་ཆེ་གི་ད་བཀའ་སློབ་ནང་ལོགས་ལ་ཡིན་པ་ཡིན་ན་ཆོས་ལུགས་དང་མ་འབྲེལ་བའི་ཡ་རབས་སྤྱོད་བཟང་གི་སྐོར་ལ་བཀའ་སློབ་རྒྱ་ཆེན་པོ་ཅིག་གནང་གི་ཡོད་དུས་ད་འདི་མི་མང་པོའི་ཡིད་དབང་འཕྲོག་པ་ཅིག་ཡོང་གི་ཡོད་རེད། ད་ག་ནང་བཞིན་རྒྱ་ནག་ནང་ལོགས་ལ་ཆ་བཞག་པ་ཡིན་ནའི་ལས་ད་ག་ནང་བཞིན་གྱི་ད་ད་ལྟ་རྒྱ་ནག་ནང་ལོགས་ལ་ཀུན་སྤྱོད་ཀྱིས་ཕུང་བའི་ད་གནས་སྟངས་ཅིག་གི་ཐོག་ནས་ཡིན་པ་ཡིན་ན་ང་རང་ཚོའི་འཚོ་བའི་ནང་ལོགས་ནས་ད་མང་པོ་ཅིག་དོ་སྣང་ཡོང་གི་འདུག་ཨ། རྒྱ་ནག་གི་ཅ་ལག་རྫུན་མ་དེ་འདྲས་ཅིག་བཟོས་ཤག་ཐ་ན་ཅིག་སྨན་རྫུན་མ་དེ་འདྲས་བཟོས་ཤག་ཟེར་ཡ་དང་ཡང་ན། ཅིག་གི་ཕྲུ་གུ་རྐུ་མ་བརྒྱབ་པ་རྒན་གོག་ཅིག་གི་ཉམ་ཐག་དེ་ཚོ་རོགས་པ་བྱེད་མཁན་མེད་པ་དེ་འདྲས་ཀྱི་ད་མང་པོ་ཅིག་དེ་ཡིན་ན་ཀུན་སྤྱོད་ཀྱི་ད་ཕུང་པ་ཅིག་གི་གནས་སྟངས་འདི་ད་རྒྱ་ནག་ནང་ལོགས་ཡིན་དུས་ཅིག་རྒྱ་ནག་ནང་འཚོ་བ་སྐྱེལ་མཁན་གྱི་ངོས་ནས་ཡིན་ནའི་ལས་ད་རྒྱ་མི་རིགས་ཀྱི་ཀུན་སྤྱོད་དེ་ཉམས་རྒུད་ཕྱིན་པ་དེ་ད་སླར་གསོ་ཅིག་དགོས་ཀྱི་འདུག་ཟེར་ཡོད་རེད་ལ། རྒྱལ་བ་རིན་པོ་ཆེ་གིས་ད་ག་རང་གི་ཨ་ནི་བཀའ་སློབ་ཅིག་གནང་གི་ཡོད་རེད། ད་ང་རང་ཚོ་ཅིག་གི་ཡ་རབས་སྤྱོད་བཟང་གི་སློབ་གསོ་སྤྲད་དགོས་ཀྱི་ཡོད་ཡ། དེ་གས་ཡིན་པ་ཡིན་ན་ད་རྒྱ་ནག་ནང་ལོགས་ལ་ད་ག་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་གི་གསུང་དང་ད་བརྙན་པར་མང་པོ་ཅིག་དེ་རྒྱ་ཡིག་ནང་ལོགས་ལ་ཕབ་བསྒྱུར་ཞུས་གནང་བྱས་བྱས་བཏང་གནང་གི་ཞུས་ཙང་དེ་ཡིན་དུས་ཏན་ཏན་རྒྱ་ནག་ནང་ལོགས་ལ་ཡོད་པའི་ད་དད་ལྡན་ཆོས་ཞུ་བ་གཅིག་པུ་མ་ཡིན་པ་དེ་མིན་གྱི་ད་རྒྱ་ནག་ནང་ཡིན་པ་ཡིན་ན་ལྷ་མེད་སྨྲ་བ་བོད་མི་ཚོ་ལ་གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཡིན་ནའི་རེད། ཨ་ནི་གསུང་ཉན་ཡ་ཡིན་ནའི་རེད། དེ་འདྲའི་ཐོག་ལ་ད་རྒྱ་ནག་གིས་ཞེ་པོ་ཅིག་དམ་དྲག་བྱེད་ཀྱི་འདུག་ད་རྒྱ་མི་ཚོ་ལ་དེ་ཚེ་ཚེ་ཅིག་གི་ཡང་ཅིག་དམ་དྲག་དང་བཀག་སྡོམ་མ་གནང་བ་འདྲ་པོ་ཅིག་རེད་པས། དེ་འདྲ་རང་དུ་མ་རེད། ད་རྒྱ་ནག་ནང་ལོགས་ལ་ཡིན་པའི་ནས་ལས་ཅིག་གི་ང་ཚོ་ནང་ཆོས་གཅིག་པུ་མ་རེད། ད་དེ་མིན་གྱི་ཆོས་ལུགས་ཡོད་རེད། ད་ཅིག་གི་ཆོས་ལུགས་ཀྱི་མི་སྣའི་ཁྲོད་ལ་ཡིན་ནའི་རེད། ཆོས་ལུགས་ཀྱི་ད་བྱེད་སྒོ་དང་དེ་གའི་སྤེལ་བའི་སྐབས་ལ་ཡིན་ན་རྒྱ་ནག་གཞུང་ཕྱོགས་རང་གི་རྒྱུན་དུ་ནས་དམ་དྲག་ཡོད་བསྡད་པ་ཅིག་རེད། ད་ཡིན་ནའི་ལས་ཡང་ང་རང་ཚོ་བོད་ཀྱི་ས་ཁུལ་དང་ཡང་རྒྱ་ནག་ནང་གི་ས་ཁུལ་དང་དབྱེ་བ་རེ་ཅིག་ཕྱེ་བ་ཡིན་པ་ཡིན་ན་ད་ཁྱད་པར་ཆེན་པོ་ཅིག་འགྲོ་གི། ང་རང་ཚོ་མངོན་གསལ་དོད་པོ་ཅིག་གི་ཐོག་ནས་རྒྱ་ནག་ནང་ལོགས་ཀྱི་རྒྱ་མི་རིགས་ནི་གནས་མཆོག་རྡོ་རྗེ་གདན་ལ་གསུང་ཆོས་ཞུ་ག་བཅར་ཡ་ད་དེ་གས་ཁོང་ཚོ་ད་ཅིག་གུ་ཡངས་པོའི་ཐོག་ནས་བཅར་ཐུབ་ཀྱི་ཡོད་རེད། ཡང་བོད་ནང་ལོགས་ནས་ད་ད་རེས་ཆ་བཞག་པ་ཡིན་ནའི་བོད་ནང་ནས་ཕེབས་མཁན་ཚོ་ཡང་གསུང་ཆོས་ད་མཐའ་འཁྱོངས་མ་ཐུབ་པ་ནི་ཡང་བོད་ལ་ཕར་ལོག་དགོས་ཡ་གི་ གི་ད་འདི་དཀའ་ངལ་འདི་བྱུང་བ་རེད། འདི་ཡིན་ནའི་ལས་དེའི་སྔོན་ལ་རྒྱལ་བ་རིན་པོ་ཆེ་ནས་གནས་མཆོག་རྡོ་རྗེ་གདན་ལ་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་གནང་དུས་ཡིན་ནའི་ད་ག་ནང་བཞིན་གྱི་དཀའ་ངལ་ཅིག་འཕྲད་པ་རེད་བ། རེད་རེད། བྱས་ཙང་བོད་ནང་བཞུགས་མཁན་མང་པོས་འདི་གསུངས་འདུག་བ། ང་ཚོ་ཧོང་ཀོང་ལ་ད་ལྟ་རྒྱལ་ཁབ་གཅིག་དང་ལམ་ལུགས་གཉིས་ཟེར་གྱི་ཡོད་རེད། དེ་ལ་ང་རང་ཚོ་བོད་ནང་ལོགས་ཡིན་ནའི་ལས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྤྱི་འབངས་གཅིག་པ་ཡིན་པ་ཡིན་ནའི་ཐོབ་ཐང་འདི་ལོགས་ཀ་རེད་ཤག་བྱས་ཙང་ཆབ་སྲིད་ཐོག་གི་ད་རྒྱལ་ཁབ་གཅིག་དང་ལམ་ལུགས་གཉིས་ཀྱི་རྣམ་པ་གཅིག་རེད་ཤག་གང་ཡིན་ཞུས་པ་ན་རྒྱ་ནག་ནང་ལ་གུ་ཡངས་གཅིག་དང་བོད་ནང་ལོགས་ཡིན་པ་ཡིན་ན་ བོད་མི་ཚོ་གི་ཆོས་དད་ཐོག་ལ་དྭངས་ ད་ག་རང་དྭངས་བ་འདྲ། ལའོ། ལགས་སོ། ད་ད་ལྟ་འདི་པ་སངས་ཚེ་རིང་ལགས། ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཉིན་མཐའ་མ་ལ་ཡང་འདི་འདྲ་ཅིག་གསུངས་ཡོད་ས་རེད། ད་ལྟ་ཅིག་མ་འོངས་པར་རི་བོ་རྩེ་ལྔ་ལ་ད་འཇམ་དབྱངས་ཀྱི་བྱིན་རླབས་བྱེད་ཐུབ་པ་ལ་ངོས་ཀྱིས་སྨོན་ལམ་རྒྱག་གི་ཡིན་ཟེར་ཡ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་རི་བོ་རྩེ་ལྔ་ལ་ཕེབས་ཐུབ་ཡ་གི་དེ་འདྲའི་གི་སྨོན་ལམ་རྒྱག་གི་ཡིན་ཅེས་གསུངས་འདུག་ད་ད་ལྟ་ཅིག་རྒྱ་ནག་གི་དད་ལྡན་ཆོས་ཞུ་བ་དེ་ཚོ་གི་ཁོངས་ནས་ད་ཅིག་ཁོ་རང་ཚོ་གི་མི་སྣ་འདྲ་པོ་ཅིག་ཆེད་ལས་ཟེར་ན་རེད། ན་གཞོན་དེ་འདྲ་ཡིན་པ་ན་ཁོ་རང་ཚོ་མི་ག་འདྲ་ག་འདྲ་འདྲ་པོ་ཅིག་ཡིན་ན། རྒྱ་ནག་ནང་ལོགས་ལ་ཡང་ཅིག་ཆོས་ཚོགས་མང་པོ་ཞེ་པོ་ཅིག་ཡོད་རེད། དགོན་པ་མང་པོ་ཞེ་པོ་ཡོད་རེད། དེ་འདྲའི་གི་སྐུ་ཚབ་ཕེབས་ཀྱི་ཡོད་ན། ཡང་ཅིག་ཤེས་ཡོན་པ་ཡིན་ན་ག་འདྲ་ཡིན་ན། དེ་འདྲའི་ཐོག་ལ་གནས་སྟངས་ཤེས་པ་འདྲ་པོ་ག་རེ་ཡོད་ན། ཨ་ནི་ཁོང་རྣམ་པ་གིས་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་རྒྱ་ནག་ལ་ཕར་ཕེབས་ཐུབ་ཡ་གི་ཐོག་ལ་ཡང་ཅིག་ཕྱར་གྲུ་མཉམ་འདེགས་ཡིན་ན་རེད། ཅིག་ནུས་པ་འདོན་ཐུབ་ཡ་གི་ད་ཅིག་གནད་འགག་ག་ཚད་ཙམ་འདྲ་པོ་ཅིག་ཆགས་ཀྱི་ཡོད་རེད་ཅེས་གསུངས་དང་། རྡོ་རྗེ་དགྲ་འདུལ་ལགས། ལགས་རེད། ད་ད་རིང་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་རྒྱ་ནག་ནས་ཕེབས་པའི་དད་ལྡན་ཆོས་ཞུ་བ་ཁོ་རང་ཚོ་ལ་མར་གསུང་ཆོས་བསྩལ་པའི་སྐབས་ལ། ད་གཙོ་བོ་སྐྱབས་མགོན་རིན་པོ་ཆེ་མཆོག་ནས་ད་མ་འོངས་པར་ད་རྒྱ་ནག་ད་ལྟ་རི་བོ་རྩེ་ལྔ་ལ་ཅིག་གི་ཕེབས་ཐུབ་ཡས་ཀྱི་ད་ཅིག་སྐུ་མདུན་རང་ནས་སྨོན་ལམ་རྒྱབ་ཀྱི་ཡིན་ཟེར་བ། ཨ་ནི་ད་ལྟ་ཁྱེད་རང་ཚོས་ཀྱི་ད་རྒྱ་མི་རིགས་ཁྱེད་རང་ཚོས་ཀྱི་ཅིག་སྨོན་ལམ་རྒྱབ་ཤོག་ལབ་ནས་ཨ་ནི་མར་བཀའ་ཕེབས་སོང་། ཨ་ནི་འདི་དུས་ཅིག་གི་ད་དད་ལྡན་ཆོས་ཞུ་བ་ནང་ལོགས་ཚང་མས་ཀྱི་ད་ཅིག་སེམས་པ་ཚོར་སྣང་ཅིག་གི་དགའ་བོའི་ཐོག་ནས་ད་ཁོང་ཚོས་ཀྱི་ཕྱག་བརྡབ་གནང་ཡ་རེད། ཨ་ནི་འདི་འདྲའི་གི་ཐོག་ནས་ད་སྐྱབས་མགོན་རིན་པོ་ཆེ་གིས་མར་བཀའ་ཕེབས་པ་འདི་ལ་ཁོང་ཚོས་ཀྱི་དགའ་བསུ་ཞུས་གནང་སོང་ལགས། ལགས་སོ་ལགས་སོ། སྒྲོལ་དཀར་ལགས་དེའི་ཐོག་ལ་ཅིག་དགོངས་གཞི་འདྲ་པོ་ཅིག་ག་འདྲ་ཅིག་འདུག་ད་ད་ལྟ་རྒྱ་ནག་གི་དད་ལྡན་པ་དེ་ཚོ་གཞུང་མ་ཡིན་པ་མི་མང་དཀྱུས་མ་དེ་ཚོ་གི་གོང་ས་མཆོག་ཕར་ཕེབས་ཐུབ་ཡ་ཐོག་ལ་ད་ཅིག་རྣམ་འགྱུར་ག་རེ་འདྲ་པོ་ཅིག་སྟོན་ཐུབ་ཀྱི་རེད། ཁོང་ཚོ་གི་ཅིག་ནུས་པ་ཐོན་ཡ་གི་གནང་ཐུབ་ཀྱི་རེད་པས། ལགས། ད་འདི་ངས་ཞུ་ཚོད་ཐིག་མི་འདུག་དེ་ཡིན་ནའི་ལས་རྒྱ་ནག་ནང་གི་ད་ནང་པ་ཚོའི་ངོས་ནས་ཡིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་ལ་དད་གུས་ཞུ་ཡ་ད་དེ་གས་ཀྱི་རྣམ་པ་འདི་ང་ཚོས་གསལ་པོ་ཅིག་གི་མཐོང་ཐུབ་ཀྱི། གང་ཡིན་ཞུས་པ་ན་དེ་ཆ་དྲ་རྒྱའི་སྟེང་ནས་ནི་རྒྱལ་བ་རིན་པོ་ཆེ་གི་གསུང་དང་གསུང་ཆོས་འདི་གས་ད་ཐད་ཀར་ནི་རྒྱང་སྲིང་གནང་ཡ་ད་དེ་འདྲས་ཅིག་ཡོད་རེད། བྱས་ཙང་ད་རེས་ད་ཕྱི་ཚེས་23གྱི་ཉིན་མོ་དེ་ནི་རྡོ་རྗེ་གཅོད་པའི་ཆོས་འབྲེལ་གྱི་ཉིན་གཉིས་པ་དེ་རེད་ལ། ད་ཆོས་འབྲེལ་དེ་མཇུག་སྒྲིལ་གནང་པའི་མཚམས་དེ་ཡིན་ན་རྒྱལ་བ་རིན་པོ་ཆེ་ནས་ནི་ལྷ་མོ་དབྱངས་ཅན་མའི་ནི་དབང་ཅིག་གནང་ཡོད་རེད། བྱས་ཙང་ཏག་ཏག་ད་དེའི་སྐབས་ལ་ཡིན་ནའི་རྒྱལ་བ་རིན་པོ་ཆེ་ནས་མ་འོངས་པ་ནི་རྒྱ་ནག་རི་བོ་རྩེ་ལྔ་ཅིག་གི་ནི་ཕེབས་ཐུབ་ཡག་གི་ཐུགས་རེ་གནང་གི་ཡོད་པ་དང་དེ་ཅིག་བཀའ་གནང་སོང་། བྱས་ཙང་རྒྱ་ནག་ནང་ལོགས་ཀྱི་ཅིག་གི་ནང་པ་མང་པོ་ཅིག་ཡིན་ནའི་ལས་རྒྱལ་བ་རིན་པོ་ཆེ་མཇལ་འདོད་ཡོད་རེད། ཨ་ནི་ད་རེས་ད་གནས་མཆོག་རྡོ་རྗེ་གདན་ལ་ཕ་གིའི་ཅིག་གི་གསུང་ཆོས་ཞུ་ག་བཅར་ཐུབ་མཁན་དེ་རྒྱ་ནག་གི་ད་ནང་པའི་མི་འབོར་ནང་ནས་བྱས་པ་ཡིན་ན་ད་དེ་ཉུང་ཤས་ཅིག་ད་ཆགས་ཀྱི་ཡོད་རེད། ཡིན་ནའི་ལས་ནི་མང་པོ་ཅིག་དེ་གོ་སྐབས་དེ་འདྲས་ཡོད་མ་རེད་ལ། ད་ག་ནང་བཞིན་གྱི་ད་རྒྱལ་བ་རིན་པོ་ཆེ་གི་གསུང་ཆོས་ཞུ་ཡ་ད་མང་པོ་ཅིག་དེ་ཡང་དྲ་རྒྱའི་སྒང་ནས་འདྲས་ཀྱི་ད་ད་ལྟ་ཅིག་བཀག་འགོག་དེ་གས་བཀག་རེད། བཀག་འགོག་དེ་གས་ནས་གྲོལ་བྱས་བྱས་ད་ཁོང་ཚོས་翻墙ཟེར་ལབ་ཀྱི་འདུག་ག་གྱང་ཁ་ནས་མཆོངས་བྱས་ལོ། འོ་འདུག་སེ་བྱས་འདུག་ང་ཚོས་འདུག་གསུང་ཆོས་དེ་གས་ཐད་ཀར་མཇལ་བའི་སྐབས་ལ་ཡིན་ནའི་ལས་ཅིག་གི་རྒྱལ་བ་རིན་པོ་ཆེ་ལ་དད་གུས་ཀྱི་རྣམ་པ་དང་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པར་ཤོག་ཞུ་ཡ་དང་དེ་འདྲས་ཀྱི་ད་རྒྱ་ཡིག་སྒང་ནས་བྲིས་རྒྱུ་འདི་མང་པོ་ཅིག་ཐད་ཀར་རང་དྲ་རྒྱའི་སྒང་ནས་རྒྱང་སྲིང་ཞུས་པའི་སྐབས་ལ་འོག་ལ་ཅིག་སོ་སོའི་བསམ་ཚུལ་དང་འདི་འདོན་ཡ་དེ་ནང་ནས་མཐོང་ཐུབ་ཀྱི། བྱས་ཙང་དེ་ཡིན་དུས་ཀ་ནས་རྒྱ་ནག་སྐམ་ས་ཆེན་པོ་ནས་མཇལ་མཁན་མང་པོ་ཅིག་ཡོང་གི་འདུག་ཨ། ལགས་སོ་ལགས་སོ། ད་ད་ལྟ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ན་ནིང་དུས་འཁོར་དབང་ཆེན་གནང་བའི་སྐབས་སུ་ཡང་རྒྱ་རིགས་ཚོ་ལ་དམིགས་སུ་བཀར་ནས་ད་ལྟ་བཀའ་མོལ་དེ་འདྲས་གནང་ཡོད་རེད། གསུང་ཆོས་གནང་ཡོད་རེད། ཁོ་རང་ཚོ་ལ་ཐུགས་ནན་པོ་ཞེ་པོ་གི་ཐོག་ནས་ཡང་ཅིག་བརྩེ་བ་ཆེན་པོ་གི་ཐོག་ནས་བཀའ་སློབ་དེ་འདྲས་ཕེབས་ཡོད་རེད། སྐབས་དེ་དུས་ད་ཅིག་རྒྱ་མི་མང་པོ་ཅིག་གི་ཞལ་རས་དང་གདོང་དེ་ཚོ་མཇལ་ཡ་འདུག་ད་ད་ལན་གྱི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གནང་བའི་སྐབས་སུ་ཅིག་ངའི་གོ་ཐོས་ལ་དེ་ཅིག་རྒྱ་མི་དེ་ཚོ་གི་གདོང་དེ་ཚོ་སྟོན་མ་དགོས་ཡ་གི་དེ་འདྲས་ཀྱི་ཡང་ཅིག་གསང་བ་ཟེར་ན་རེད། དམ་པོ་ཞེ་པོ་ཅིག་བྱས་རེད་ཟེར་གི་འདུག་ང་ཚོས་གི་ཧ་ལམ་མཇལ་ཡ་དེ་དཀའ་ལས་ཁག་པོ་འདྲ་པོ་ཅིག་འདུག་བ། དེ་འདྲས་བྱས་ཡོང་དུས་ཨ་ནི་ད་ལྟ་ཅིག་རྒྱ་མི་དེ་ཚོ་གི་ངོས་ནས་གི་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཅིག་ཁོ་རང་ཚོ་གི་ཐོབ་ཡ་འདྲ་པོ་ཅིག་གཙོ་བོ་ག་རེ་འདྲ་པོ་ཅིག་གི་རེ་བ་འདྲ་པོ་ཅིག་གནང་གི་ཡོད་ན། ལགས། ད་ཁོ་རང་ཚོ་རྒྱ་མི་རིགས་ཀྱི་ཡང་དད་ལྡན་པ་ཚོ་ཡིན་ནའི་དངོས་གནས་ཡང་ང་རང་ཚོ་མཚམས་རེ་བོད་པ་དང་འདྲ་པོ་ཞེ་དྲག་ཅིག་གི་ཆགས་ཀྱི་འདུག་ཨ། ད་དམིགས་བསལ་གྱི་མཚམས་རེ་ཡིན་པ་ཡིན་ན་དངོས་གནས་ང་ཚོ་ལས་རྦད་དེ་ དད་པ་ཆེ་ཡོད་པའི་འདི་གི་ད་ཕྱི་ཚུལ་གྱི་རྣམ་པ་ཅིག་འདུག་སེ་མཐོང་ཐུབ་ཀྱི་ཡིན་ནའི་དེ་གས་ཀྱི་ཐོག་ནས་ད་རྒྱལ་བ་རིན་པོ་ཆེ་གི་དགོངས་པ་དང་དེ་གས་ལ་གལ་ཆེ་ཤོས་དེ་ད་རེས་ནི་ཆོས་འབྲེལ་ཕ་གིའི་གསུང་ཆོས་ཞུ་གར་བཅར་གནང་མཁན་དེ་གས་མང་པོ་ཅིག་དེ་གཞོན་སྐྱེས་རེད་ཞུ་དུས་ད་མང་པོ་ཅིག་དེ་དངོས་གནས་ཀྱི་ད་ཅིག་མཚན་ལྡན་གྱི་སློབ་གསོ་ཐོབ་པ་དང་དེ་འདྲས་ཅིག་གི་ཆགས་ཀྱི་ཡོད་དུས་ཁོང་ཚོས་ད་ཤེས་ནས་དད་པ་ཐོབ་པ་རྒྱལ་བ་རིན་པོ་ཆེ་ནས་ད་ག་རང་གི་བཀའ་གནང་གི་འདུག་རྒྱ་མི་རིགས་སྤྱི་ཚོགས་ནང་ལོགས་ལ་ད་ག་གནང་གི་ཡོད་རེད། ཅིག་གི་དབང་རྣོན་ཆོས་ཀྱི་རྗེས་འབྲང་བྱས་པ་ལས་དབང་རྟུལ་ནི་དད་པའི་རྗེས་འབྲང་དེ་བྱེད་རྒྱུ་ཡོད་མ་རེད་བཀའ་གནང་གི་འདུག་བྱས་ཙང་ཅིག་ཁོང་ཚོས་ཡིན་ནའི་ལས་ད་ང་ཚོས་འདུག་སེ་ཕྱི་ཚུལ་ནས་རྣམ་པ་དེ་མཐོང་དུས་ག་ནས་ཁ་ཅིག་ཡིན་པའི་ནི་དངོས་གནས་ཡང་ཤེས་ནས་དད་པ་ཐོབ་པ་རང་ཅིག་གི་ཐོག་ནས་འདུག་སེ་རེད་ཤག་ལ། ད་དམིགས་བསལ་རྒྱལ་བ་རིན་པོ་ཆེ་གི་ཆོས་འབྲེལ་དང་ཕྱག་དེབ་མང་པོ་ཅིག་རྒྱ་ཡིག་ཐོག་ལ་ཕབ་བསྒྱུར་ཞུས་གནང་ཡོད་རེད། ད་རྒྱལ་བ་རིན་པོ་ཆེ་ནས་ཡང་ལོ་འགའ་ཤས་ཀྱི་གོང་ནས་ད་བཀའ་སློབ་གནང་བ་ནང་བཞིན་གྱི་ཨ་ནི་ནང་པའི་ཚན་རིག་དང་ལྟ་གྲུབ་ཀུན་བཏུས་འདི་བོད་ཡིག་ཐོག་ནས་ནི་ཐོན་ཡོད་རེད། ད་ག་ནང་བཞིན་སྐད་ཡིག་གཞན་དག་གི་ཐོག་ལ་ཕབ་བསྒྱུར་གནང་ཡ་དེ་དང་པོ་དེ་རྒྱ་ཡིག་ཆགས་ཡོད་རེད། ཟླ་ཉིན་ལ་དྭགས་ལ་དབུ་འབྱེད་གནང་སོང་བ། ནང་པའི་ཚན་རིག་ཀུན་བཏུས་ཞུ་ཡ་དེ་ཡིན་ནའི་ལས་ཡང་རྒྱ་ནག་ནང་ལོགས་ནས་དོ་སྣང་གནང་མཁན་མང་པོ་ཅིག་ཡོད་ས་རེད། ལགས་སོ། དེ་མ་ཚད་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཕལ་ཆེར་54ལོ་དེ་འདྲ་ཅིག་ལ་རྒྱ་ནག་ནང་ཕེབས་པའི་སྐབས་སུ་མའོ་ཀྲུའུ་ཞི་མཇལ་འཕྲད་གནང་ས་དང་མའོ་ཀྲུའུ་ཞི་གི་སྐབས་དུས་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཅིག་སེམས་དེ་ཚན་རིག་གི་སེམས་ཁམས་འདྲ་པོ་ཅིག་འདུག་གསུང་ཡ་ས་ལ་སོགས་པ་གི་དེ་འདྲའི་གསུང་གནང་གི་འདུག་ད་ལྟ་པ་སངས་ཚེ་རིང་ལགས། ད་ལྟ་ཅིག་རྒྱ་རིགས་དད་ལྡན་པ་དེ་ཚོ་གསུང་ཆོས་ཐོག་མར་འགོ་བཙུགས་པ་ནས་ད་ལྟ་མཇུག་མ་བསྒྲིལ་བར་དུ་དེ་འདྲའི་བཞུགས་པ་འདྲ་པོ་ཅིག་རེད་ག་ཨ་ནི་ཉིན་མཐའ་མ་22དང་23འདི་ཁོ་ན་ལ་ཁོ་རང་ཚོ་ཕེབས་པ་འདྲ་པོ་ཅིག་དེ་འདྲ་ཡིན་ན། ལགས་རེད། ད་ལྟ་གཙོ་བོ་ཁོ་རང་ཚོས་ཀྱི་ད་ཁོ་རང་ཚོས་ཀྱི་ད་ལྟ་ཕྱི་ཚེས་22དང་23འདི་ཡིན་བྱས། ཡིན་ནའི་ད་ཁ་སང་གསུང་ཆོས་འགོ་དབུ་བཙུགས་པ་ནས་བཟུང་ད་ཁོ་རང་ཚོས་ཀྱི་ད་ལྟ་རྒྱ་ནག་ནས་ཕེབས་པའི་དད་ལྡན་ཆོས་ཞུ་བ་ཁོང་ཚོ་ཚང་མ་ད་ཅིག་གི་མཇལ་ཡས་འདུག་ལགས་འོང་། ལགས་སོ་ལགས་སོ། ད་ད་ལྟ་ཅིག་ཁྱེད་ཀྱིས་གཟིགས་པ་ཡིན་ན་བོད་པ་མང་2000ལྷག་ཙམ་ཅིག་ཕེབས་ཡོད་རེད། ཨ་ནི་དེ་ཚོ་མང་པོ་ཅིག་ཕར་ལམ་སང་ཤོག་ཟེར་ནས་རྒྱ་མི་གིས་བཀའ་བཏང་དེ་འདྲ་བྱས་འདུག་ཨ་ནི་རྒྱ་ནག་གིས་ད་མི་སེར་དེ་ཚོ་ལ་བཀའ་བཏང་ནས་ཚུར་ལམ་སང་ཤོག་ཟེར་ཡ་དང་ཁོ་ཚོ་ཕར་ཁྲིད་ནས་ཅིག་པ་སེ་འཕྲོག་རེད་ཟེར་ཡ་གི་དེ་འདྲའི་གནས་ཚུལ་ལ་སོགས་པ་གོ་ཡ་ཅིག་མི་འདུག་དེ་འདྲའི་ཐོག་ནས་ལྟ་ཡོང་དུས་རྒྱ་ནག་དང་བོད་ནང་གི་ཆོས་དད་རང་མོས་ཀྱི་ཐོག་ལ་ཅིག་ག་འདྲ་འདྲ་པོ་ཅིག་འགྲེལ་བཤད་རྒྱག་དགོས་རེད་ད་དེ། ལགས། ད་དེ་ཡིན་པས་ན་ང་རང་ཚོས་འདུག་སེ་བལྟས་པ་ཙམ་གྱིས་ཡང་ཤེས་ཐུབ་ཡ་ཅིག་ཆགས་ཀྱི་འདུག་ད་བོད་པ་མང་པོ་ཅིག་དེ་ད་རེས་ནི་ཕྱི་སྐྱོད་ལག་འཁྱེར་ཕྱི་སྐྱོད་ལམ་ཡིག་ཞུ་ར་ད་དེ་ཐོབ་བྱས་བྱས་ནི་རྒྱ་གར་ལ་ཕེབས་ཐུབ་ཡིན་ནའི་ཡང་གསུང་ཆོས་ཆ་ཚང་པོ་ཅིག་ཞུ་མ་ཐུབ་པ་ནི་ཕྱིར་ལོག་གནང་དགོས་བྱུང་བ་རེད། ད་ཡིན་ནའི་རྒྱ་ནག་ནས་ཕེབས་མཁན་གྱི་ཆོས་ཞུ་བ་མང་པོ་ཅིག་འདི་ད་རེས་ད་ཟླ་བ་དང་པོའི་ཚེས་པ་5ནས་གསུང་ཆོས་དབུ་འཛུགས་གནང་ཡོད་དུས་ནི་གསུང་ཆོས་རིམ་པ་དེ་གའི་ཚང་མ་ཞུས་གནང་ཡ་གོ་སྐབས་ཅིག་བྱུང་ཡོད་ལ། ད་ཡིན་ནའི་ལས་ཡང་ཕྱོགས་གཞན་དག་ཅིག་ནས་བལྟས་པ་ཡིན་ན་རྒྱ་ནག་ནང་ལོགས་ལ་ཕྱི་སྐྱོད་ལམ་ཡིག་ཞུ་ཡ་དེ་གའི་སྟབས་བདེ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་བ། ད་ཧ་ལམ་ཅིག་ཉི་མ་ལྔ་ནས་10འི་ནང་ལོགས་ལ་ནི་རག་ཡ་ཅིག་རེད། ང་ཚོ་བོད་ནང་ལོགས་ལ་ཡིན་པ་ཡིན་ན་ཕྱི་སྐྱོད་ལམ་ཡིག་དེ་གའི་ཞུ་ཡ་ལ་ད་དངོས་གནས་ཞེ་པོ་ཅིག་གི་དཀའ་ངལ་འཕྲད་པ་ཅིག་གི་ཆགས་ཀྱི་ཡོད་དུས་རྒྱ་ནག་ནང་མི་འབོར་མང་པོ་རེད། ཞིང་ཆེན་ཁག་ནས་ད་པ་སེ་དེ་གའི་ཞུ་བདེ་པོ་ཡོད་དུས་ཨ་ནི་རྒྱ་ནག་ནས་ཡང་ད་ལྟ་ཡུལ་སྐོར་ལ་འགྲོ་མཁན་དང་འདི་མང་པོ་ཡོང་གི་འདུག་བ། ལགས་སོ། བྱས་ཙང་དེ་ཡིན་དུས་ཀ་ནས་རྒྱ་གར་ལ་ཡུལ་སྐོར་ལ་ཕྱིན་པ་ཡིན་ཟེར་བྱས་དེའི་ཐོག་ནས་འགྲོ་མཁན་མང་པོ་ཡོད་སྲིད་ཀྱི་རེད་བསམ་གི། བྱས་ཙང་དེ་འདྲས་ཀྱི་ད་ཡང་ཅིག་གི་གནས་སྟངས་མ་འདྲ་གི་ཐོག་ནས་ཡང་གནས་ཚུལ་ལ་ཅིག་གི་འགྱུར་བ་འགྲོ་གི་ཡོད་རེད་བ། ལགས་སོ་ལགས་སོ། པ་སངས་ཚེ་རིང་ལགས་སྐར་མ་གཅིག་ནང་ལོགས་ཅིག་གསུང་རོགས་ཞུ་དོ། ད་ལྟ་རྒྱ་རིགས་དད་ལྡན་པ་དེ་ཚོ་གི་ཆོས་ཕྱོགས་ཀྱི་ཐོག་ནས་གོང་ས་མཆོག་གི་ད་ཅིག་སློབ་མ་དེ་འདྲ་དང་ཅིག་དད་པ་ཤུགས་ཆེན་པོ་དེ་འདྲ་ཅིག་གནང་གི་ཡོད་རེད། དེ་འདྲ་གནང་པ་ནང་བཞིན་གྱི་ཡང་རྩ་དོན་གྱི་ཐོག་ལ་ཁོ་རང་ཚོ་གི་རྒྱབ་སྐྱོར་ཡོད་རེད་ཟེར་ན་ཅིག་ཏག་ཏག་ཅིག་བསྡད་ཀྱི་ཡོད་རེད་པས། འགྲིག་གི་ཡོད་ན། ཨ་ནི་དེ་དང་མཉམ་དུ་ལ་ཕ་གི་ལ་ཡང་ཅིག་ཆོས་ཕྱོགས་དང་མ་ཡིན་པའི་གཞན་གྱི་ཁོང་རྣམ་པ་གི་ཡང་ཅིག་ལས་འགུལ་དང་ཅིག་ལས་དོན་དེ་འདྲའི་ནང་མཉམ་ཞུགས་བྱས་པ་དེ་འདྲ་གང་ཡོང་གི་འདུག་ལགས་རེད། ད་འདི་ད་ལྟ་ཅིག་གི་གསལ་པོ་ཞུ་འདོད་ཁག་པོ་འདུག་ཁོང་ཚོས་ཀྱི་ད་ང་ཚོས་ཀྱི་ཕྱི་རྒྱལ་རྒྱབ་སྐྱོར་ཡོད་མེད་གང་ཡིན་ན་ད་ ཁ་པར་དེ་གསལ་པོ་མི་འདུག་དེ་ལས་ད་ལྟ་ཅིག་དེ་སྒྲོལ་དཀར་ལགས་ཀྱིས་ཅིག་མཇུག་སྡོམ་ཅིག་གནང་ཤོར་ཅིག་དང་པ་སངས་ཚེ་རིང་ལགས་ཁ་པར་དེ་སྡུག་པ་ཡག་པོ་ཆགས་མ་སོང་། ལགས། ད་ཞུས་ཙང་ལོ་ནས་ལོ་རྒྱལ་བ་རིན་པོ་ཆེ་གི་གསུང་ཆོས་ལ་རྒྱ་མི་རིགས་ཡོང་མཁན་དེ་ལས་མང་པོ་ཅིག་ཡོད་རེད་ལ། ད་ད་ལྟ་འདུག་སེ་བལྟས་པ་ཡིན་པ་ཡིན་ན་ཅིག་ནང་པའི་ཡང་མི་འབོར་གྱི་ཐོག་ནས་ད་རྒྱ་མི་རིགས་འདི་མང་ཤོས་ཆགས་བསྡད་ཡོད་རེད། ད་རེས་ཆོས་འབྲེལ་དབུ་འཛུགས་གནང་པའི་སྐབས་ལ་རྒྱལ་བ་རིན་པོ་ཆེ་ནས་ནི་རྒྱ་ནག་སྐམ་ས་ཆེན་པོ་གཅིག་པུ་མ་ཡིན་པ་ཐའེ་ཝན་དང་ཧོང་ཀོང་དང་ད་ག་ནང་བཞིན་ནི་སིང་ག་ཕོར། མ་ལེ་ཤི་ཡ། འདི་ཚོ་མང་པོའི་ནང་ལོགས་ལ་རྒྱ་མི་རིགས་གནས་སྡོད་བྱེད་མཁན་ཡོད་རེད། ད་ག་ནང་བཞིན་ནི་ནུབ་ཕྱོགས་ཀྱི་ཡུལ་གྲུ་མང་པོའི་ནང་ལ་ཡོད་རེད། བྱས་ཙང་དེ་ཡིན་དུས་ད་རྒྱ་མི་རིགས་ཚོ་རྒྱལ་བ་རིན་པོ་ཆེ་གི་གསུང་ཆོས་ཞུ་ཡ་དང་དེ་གའི་གོ་སྐབས་མང་ཡོད་རེད་ལ། དམིགས་བསལ་ཨ་ནི་གསུང་སྒྱུར་རྒྱ་སྐད་དང་དེ་གའི་གི་ཐོག་ནས་ནི་ད་ སྟབས་བདེ་པོ་ཞེ་པོ་ཅིག་གི་ཨ་ནི་རྒྱ་སྐད་གསུང་རྒྱུ་ཡོད་པས་མ་ཚད་ཕྱག་དཔེ་ཡིན་ནའི་ལས་ཞེ་དྲག་ཅིག་གི་ད་ཕུན་སུམ་ཚོགས་པོ་ཅིག་གི་ཡོད་དུས་ཡང་རྒྱ་མི་རིགས་ཀྱི་སྤྱི་ཚོགས་ནང་ལོགས་ལ་ཡིན་ནའི་རྒྱལ་བ་རིན་པོ་ཆེ་གི་ཆོས་འབྲེལ་དང་ད་ཁོང་ཚོའི་ངོས་ལ་ཆ་བཞག་པ་ཡིན་ནའི་གོ་སྐབས་ཡག་པོ་ཞེ་པོ་ཅིག་རེད་བསམ་གི། ལགས་སོ། ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྔོན་མ་ནས་ད་ང་ཚོའི་རྒྱ་བོད་བར་ལ་འབྲེལ་བ་དེ་མ་བྱུང་དུས་སྐབས་སུ་ད་རྒྱ་ནག་གཞུང་ལ་ཅིག་དམར་ཤོག་ཚོགས་པ་ལ་ཅིག་རེ་བ་དེ་བརླག་པ་ཡིན་ནའི་ད་དུང་སྤྲེལ་སྤྲེལ་འགྲོ་གི་འདུག་རྒྱ་ནག་མི་མང་ལ་ད་ཅིག་མུ་མཐུད་ཡིད་ཆེས་ཡོད་པ་ནང་བཞིན་གྱི་ད་རྒྱ་ནག་མི་མང་གི་ངོས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་འདུན་ཆེན་པོ་དང་ཨ་ནི་གསུང་ཆོས་ཞུ་ཁག་དང་དེ་འདྲའི་གི་ཐོག་ནས་ཅིག་ཤེས་ནས་ཡང་ཅིག་རྩ་དོན་གྱི་ཐོག་ལ་རྣམ་པ་ཅིག་སྟོན་ཐུབ་ཀྱི་ཡོད་ཀྱི་རེད། ཨ་ནི་དེ་རིང་ང་ཚོའི་དུས་ཚོད་བཅད་པའི་ཞུ་མཚམས་འདི་ན་བཞག་དགོས་ཏེ། ཨ་ནི་སྒྲོལ་དཀར་ལགས་དང་པ་སངས་ཚེ་རིང་ལགས་རྣམ་པ་གཉིས་ང་ཚོའི་ལས་རིམ་ནང་ཕེབས་པར་བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་གནང་། ལགས་སོ།